83། ཆོས་རིག་གི་བསླབ་བྱ་དང་སྤྱི་བྱེའི་ཁེ་ཕན། བོད་ཀྱི་ཆོས་དང་རིག་གཞུང་གིས་བསླབ་བྱ་གང་ཞིག་རྒྱག་གི་ཡོད་ཅེ་ན། བཟང་པོ་བྱེད་དགོས་པའི་བསླབ་བྱ་རྒྱག་གི་ཡོད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅེས་ངག་ལ་འཇགས་ཡོད་པ་ལྟར། ང་ཚོས་ག་དུས་སྨོན་ལམ་བརྒྱབ་ཀྱང་ཚིག་འདི་བརྗོད་ཀྱི་ཡོད། ལྟ་བ་འདི་ནི་མིའི་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་ཞིག་ཡིན་ཞིང་། ལྷག་པར་རྒྱ་ནག་གིས་མཚོན་པའི་སྔར་ནང་ཆོས་དར་བའི་ལུང་པ་རྣམས་ཀྱི་འགྲོ་བ་མང་པོ་ཞིག་ལ། མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་འདི་ཕན་ཐོགས་བྱེད་ཐུབ་པ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཞེ་ན། སྔོན་ཆད་ནང་པའི་ཆོས་རྩ་བ་ནས་དར་མ་མྱོང་བའི་ནུབ་ཕྱོགས་ཀྱི་ལུང་པ་སྟེ། སྐད་ཡིག་དང་གོམས་གཤིས། འཚོ་བ་སྐྱེལ་སྟངས་བཅས་ང་ཚོ་དང་ཐ་དད་ཡིན་པ་དེ་དག་གི་ནང་ནས། སྐད་ཡིག་གོམས་གཤིས་སོགས་ཀྱི་དཀའ་ངལ་ཡོད་བཞིན་དུ། དེང་སྐབས་བོད་ཀྱི་ནང་ཆོས་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། རྒྱ་ནག་གིས་མཚོན་པའི་ས་ཁུལ་དེ་དག་ལ་ནང་ཆོས་ཀྱིས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད་སྙམ་པ་རྒྱུན་དུ་དྲན་གྱི་འདུག་དེར་བརྟེན་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་གཅེས་འཛིན་བྱ་རྒྱུ་དེ། བོད་གཅིག་པུའི་ཁེ་ཕན་མ་ཡིན་པར། རྒྱ་ནག་གཙོ་བོར་གྱུར་པའི་ས་ཁུལ་དེ་དག་གི་མི་ས་ཡ་མང་པོའི་བདེ་སྡུག་དང་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ད་ལྟ་རྒྱ་ནག་གི་འགོ་ཁྲིད་ཚོས་བོད་ཀྱི་ཆོས་དེ་རྨོངས་དད་ལ་བརྩིས་ནས། ཁོང་ཚོས་འདིའི་དོན་ཤེས་ཀྱི་མེད་ཀྱང་། རིམ་པས་ལོ་ནས་ལོ་བསྟུད་ཡུལ་གྱི་ནང་གཏམ་བརྗོད་རང་དབང་གི་ཐོབ་ཐང་གང་ཙམ་བྱུང་བའི་མཚམས་ལ། རྒྱ་ནག་གིས་བོད་ཀྱི་ཆོས་ལ་དོ་སྣང་དང་སྲུང་སྐྱོབ་བྱེད་དགོས་པ་ཞིག་ཡོང་རྒྱུ་རེད། ད་ལྟ་ནས་རྒྱ་མི་སྒེར་པ་ཁ་ཤས་ཀྱིས་དེ་ལྟར་བྱེད་ཀྱི་ཡོད། བསམ་བློ་གཏོང་མཁན་ཚོས་བོད་ཀྱི་ཆོས་འདི་སྤྱི་ཚོགས་ཡར་རྒྱས་གཏོང་རྒྱུ་དང་། སྤྱི་ཚོགས་ཞི་བདེ་ཡོང་བ་བྱ་རྒྱུ་དང་འབྲེལ་བ་ཡོད་པའི་ཕན་ཡོན་གྱི་ཆོས་ཅིག་རེད་ཅེས་བརྗོད་པའི་དུས་ཤིག་ཡོང་གི་རེད་བསམ་གྱི་འདུག་དེར་བརྟེན་ངོས་ནས་གཙོ་བོ་རྒྱུ་མཚན་དེ་དག་གི་ཐོག་བསམ་བློ་བཏང་སྟེ། བོད་ཀྱི་ཆོས་དང་རིག་གཞུང་འདི་ང་ཚོ་བོད་མིའི་ཁེ་ཕན་གཅིག་པུ་མིན་པར། འགྲོ་བ་མི་སྤྱི་དང་། ཡང་སྒོས་ཨེ་ཤི་ཡའི་ས་ཁུལ་དེའི་ནང་ནས་ཀྱང་རྒྱ་ནག་གི་ཁེ་ཕན་ལ་ཐུག་པ་ཞིག་ཡིན་བསམ་གྱི་ཡོད། སྤྱི་ལོ་1997ཟླ་བ་10པའི་ཚེས་8ཉིན། གསུང་ཆོས་ར་བར་བརྟན་བཞུགས་འབུལ་འཆར་བལ་ཡུལ་མི་མང་དང་བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ། 84། བོད་རྒྱ་གཉིས་ཕན་དང་བདེ་སྐྱིད་ཀྱི་རྩ་བ། ང་ཚོས་བོད་དོན་ལ་དཀའ་ལས་བརྒྱབ་ནས་བོད་ཀྱི་བདེན་དོན་ཞེས་བརྗོད་པའི་རྒྱུ་མཚན་གཙོ་བོ་ནི། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་གཅེས་འཛིན་བྱེད་ཐུབ་པ་ཞིག་དང་། བོད་ལུང་པའི་ཁོར་ཡུག་ཉམས་ཉེས་ཆེན་པོ་མི་འགྲོ་བ། བོད་འདི་ཞི་བའི་ལྟེ་གནས་ཤིག་ལ་འགྱུར་རྒྱུ་བཅས་ཡིན། དེ་ལྟར་བྱུང་ན་ང་ཚོ་བོད་མི་ཙམ་མིན་པར་འཛམ་གླིང་སྤྱི་ལ་ཕན་ཐོགས་ཡོང་རྒྱུ་ཡིན་པར་ངོས་རང་ཡིད་ཆེས་ཡོད་ལ། དེ་དོན་འགྲེལ་བཤད་ཀྱང་བྱེད་ཀྱི་ཡོད། ཆོས་དང་རིག་གཞུང་ནང་བསམ་བློ་ཡར་རྒྱས་དང་འབྲེལ་བའི་བོད་ཀྱི་ཤེས་ཡོན་རིག་གཞུང་སྐོར་བོད་པར་རྒྱུས་མངའ་ཡོད་ཅིང་། དེ་དག་རྒྱུན་འཛིན་བདག་སྐྱོང་ཇི་ལྟར་བྱེད་དགོས་མིན་དེ་བོད་པས་ཤེས་པ་ལས་རྒྱ་མི་ཚོས་ཤེས་ཀྱི་མ་རེད། ངོས་ནས་མི་རིགས་ཀྱི་འཐབ་རྩོད་བྱེད་ཀྱི་མེད། གང་ཞིག་གལ་གནད་ཆེན་པོ་ཡིན་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་བ་བྱ་རྒྱུ་དེ་གལ་ཆེན་པོ་ཡིན། དེ་ནི་བོད་མིའི་ཁེ་ཕན་ཡིན་ལ་རྒྱ་མིའི་ཁེ་ཕན་ཡང་རེད། འཛམ་གླིང་སྤྱིའི་ཁེ་ཕན་དང་ཡང་འབྲེལ་བ་ཡོད་པ་ཡིན། དངོས་ཡོད་གནས་ཚུལ་ལ་བོད་ཀྱི་ཆོས་དང་རིག་གཞུང་འདིའི་ཐད་བོད་པ་རང་རྒྱུས་མངའ་ཆེ་བ་ཡོད། སྤྱི་ལོ་1997ཟླ་བ་10པའི་ཚེས་8ཉིན། གསུང་ཆོས་ར་བར་བརྟན་བཞུགས་འབུལ་འཆར་བལ་ཡུལ་མི་མང་དང་བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ། 85། བོད་མིའི་ནོར་བུ་དང་བཟང་སྤྱོད་ཉམས་སྨད། ངོས་ནས་ནམ་རྒྱུན་བོད་པ་སུ་དང་ཐུག་ཀྱང་སྐད་ཆ་རྣ་བ་ཚ་ཚ་བར་ཤོད་མུས་ལྟར། ཡ་རབས་སྤྱོད་བཟང་བྱེད་དགོས་པ་ལྟར། བསྒྲུབ་བྱ་དེ་འགྲུབ་པའི་གནས་སྐབས་ལ། ང་རང་ཚོ་སོ་སོའི་ཆོས་དང་རིག་གཞུང་ངོ་ཤེས་པ་བྱས་ཏེ་བདག་པོ་རྒྱག་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་དེ་རིང་ཙམ་མིན་པར་རྒྱུན་དུ་ཤོད་ཀྱི་ཡོད། དེང་སང་བོད་པའི་སྤྱི་ཚོགས་ཀྱི་མཐོང་ཚུལ་ཕྱོགས་བསྡོམས་ནས་བཤད་ན། སློབ་གྲྭ་ཁག་གི་ནང་དང་སྤྱིར་བཏང་སྤྱི་ཚོགས་ནང་གང་སར་ཡ་རབས་སྤྱོད་བཟང་རིམ་པས་ཉམས་ཞན་དུ་འགྲོ་གི་ཡོད་པའི་མཐོང་ཚུལ་ཞིག་ཡོང་གི་ཡོད་པ་དང་། དངུལ་ལས་གཞན་བསམ་རྒྱུ་མེད་པ་དང་། རྫུན་ཤོད་པ་སོགས་མ་རབས་ཀྱི་སྤྱོད་པ་ཕྲན་བུ་མང་དུ་སོང་ནས་མིའི་སྤུས་ཀ་ཞན་དུ་འགྲོ་གི་འདུག་ཅེས་བརྗོད་མཁན་ཡོད། འདིའི་ཐད་ང་ཚོ་ཚང་མས་གལ་ཆེ་དོན་ཆེར་བརྩིས་ནས་དོ་སྣང་བྱེད་དགོས། ཡ་རབས་སྤྱོད་བཟང་ཞེས་པ་འདི་ནི་འཛིན་གྲྭའི་ནང་སློབ་ཚན་ཁྲིད་པ་ལྟ་བུ་བྱས་ནས་སློབ་རྒྱུ་ཡོད་པ་ཞིག་མིན་པར། དེ་ནི་ཁྱིམ་ཚང་སོ་སོའི་ནང་དུ་བཟའ་ཚང་བར་གྱི་འབྲེལ་བ་དང་། ཕ་མ་བུ་ཕྲུག་བར་གྱི་འབྲེལ་བ་བྱེད་སྟངས། དེ་བཞིན་ཁྱིམ་ཚང་གི་ནམ་ཀུན་རྒྱུན་གྱི་གཤིས་ཀ་དང་། སྤྱོད་ལམ་འཁྱེར་སྟངས་ནས་རྒྱུན་ཆགས་ཡོང་བ་ཞིག་ཡིན་པས། སྐད་ཆ་ཤོད་སྟངས་ཚུན་མ་རབས་དང་ངོ་ཚ་ཁྲེལ་མེད་འདི་ལྟར་མིན་པར། ཡ་རབས་གུས་ཞབས་ལྡན་པའི་མིག་ལྟོས་བཟང་པོ་ཞིག་འཛུགས་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེ་ལུགས་ཀྱི་ཁྱིམ་ཚང་སོ་སོས་དོ་སྣང་བྱས་ཏེ། ཕྲུ་གུ་ཚོར་ལྟ་རྟོག་བྱེད་སྟངས་དང་། སྐྱེད་སྲིང་བྱེད་སྟངས། སྤྱིར་བཏང་སྤྱི་ཚོགས་ནང་རྣམ་འགྱུར་སྟོན་སྟངས་དང་སྐད་ཆ་ཤོད་སྟངས་གང་ཅིའི་ཐོག་ཡ་རབས་བྱ་རྒྱུ་བོད་པའི་སྲོག་རྩ་ཡིན་བསམ་པ་བྱེད་དགོས། སྤྱི་ལོ་1997ཟླ་བ་10པའི་ཚེས་8ཉིན་གསུང་ཆོས་ར་བར་བརྟན་བཞུགས་འབུལ་འཆར་བལ་ཡུལ་མི་མང་དང་བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ། 86། ཆོས་རིག་སློབ་སྦྱོང་དང་བདེ་སྐྱིད་ཀྱི་རྩ་བ། ང་ཚོའི་རྩ་དོན་བོད་ཀྱི་ཆོས་དང་རིག་གཞུང་ཞེས་པ་འདི་མིའི་བདེ་སྐྱིད་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། དེ་ཡང་མི་སྒེར་གྱི་བདེ་སྐྱིད་དང་འབྲེལ་བ་ཡོད་པ་མ་ཟད། སྤྱི་ཚོགས་ཧྲིལ་པོའི་བདེ་སྐྱིད་དང་ཡང་འབྲེལ་བ་ཡོད། ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་བ་བྱ་རྒྱུ་དེ། དགོན་པ་གྲྭ་ཚང་དང་རིག་གནས་ཀྱི་ལྟེ་གནས་ཁག་གཅིག་པུའི་ལས་འགན་མིན་པར། ང་རང་ཚོ་མང་ཚོགས་ཚང་མས་དོ་སྣང་བྱེད་དགོས། ལྷག་དོན་ཁྱིམ་ཚང་སོ་སོའི་ནང་ནས་དོ་སྣང་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་བཞིན་ཆོས་དད་སྐོར་ཡང་ངོས་ནས་ནམ་རྒྱུན་བཤད་མུས་ལྟར། ཕྲུ་གུ་ཚོའི་བླ་མ་དང་པོ་ཕ་མ་གཉིས་ཀྱིས་བྱས་ནས་ཕྲུ་གུ་ཆུང་ཆུང་སྐབས་ནས་ང་རང་ཚོ་ནང་པ་ཡིན་པས་སྐྱབས་འགྲོ་བྱེད་དགོས་ཞེས་བཤད་པ་གཅིག་པུ་མིན་པར། སངས་རྒྱས་དང་ཆོས་དང་དགེ་འདུན་ཞེས་པ་དེ་དག་གང་འདྲ་ཞིག་ཡིན་པ་དང་། དེའི་ནང་ཚན་ནས་གཙོ་བོ་ཆོས་ཡིན་པ། ཆོས་དེ་ཡང་པོ་ཏི་བརྩིགས་པ་དེ་དག་རྗོད་བྱེད་ཀྱི་ཚིག་ཡིན་ཞིང་། གཙོ་བོ་ལུང་གི་ཆོས་སྡེ་སྣོད་གསུམ་དང་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་རྣམས་ཡིན། དེ་ཡང་མཐར་གཏུགས་ན་འགོག་བདེན་དང་ལམ་བདེན་འདི་གཉིས་ཀྱི་སྟེང་ནས་ཆོས་ངོ་སྤྲོད་བྱེད་དགོས་པ་ཡིན། དེ་གཉིས་ཀྱི་སྟེང་ནས་ཆོས་ངོ་འཕྲོད་པ་ཞིག་བྱུང་ན། ཆོས་ཞེས་པ་འདི་བསམ་བློ་གཏོང་རྒྱུ་ཡོད་པ་ཞིག་དང་། དེ་དངོས་གནས་ཁ་ཡོད་ལག་ཡོད་མིའི་སེམས་ལ་བཟོ་བཅོས་བྱེད་ཐུབ་པ་ཞིག་ཡིན་པ་ཤེས་ཐུབ། སྤྱི་ལོ་1997ཟླ་བ་10པའི་ཚེས་8ཉིན། གསུང་ཆོས་ར་བར་བརྟན་བཞུགས་འབུལ་འཆར་བལ་ཡུལ་མི་མང་དང་བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ།